སྟོང་པའི་ངང་ལས་ཧཱུྃ་ཡ་མ་ཧཱུྃ་ལས་རླུང་གི་དཀྱིལ་འཁོར་སྔོན་པོ་ཞེས་ལྟ་བུ་རྡོ་རྗེ་མཚན་དཔེས་བརྒྱན་པའི་ཧཱུྃ་དཀར་དམར་ཧཱུྃ་ལས་མེའི་དཀྱིལ་འཁོར་དམར་པོ་གྲུ་གསུམ་པ་རྡོ་རྗེ་རྩེ་དགུ་པས་མཚན་པའི་སྟེང་དུ་ཧཱུྃ་པདྨ་ཧཱུྃ་ལས་ཆུའི་དཀྱིལ་འཁོར་ཟླུམ་པོ་དཀར་པོ་བུམ་པས་མཚན་པའི་སྟེང་དུ་ཧཱུྃ་ལྷ་མོ་ཧཱུྃ་སའི་དཀྱིལ་འཁོར་གྲུ་བཞི་པ་སེར་པོ་རྡོ་རྗེ་རྩེ་གསུམ་པས་མཚན་པའི་སྟེང་དུ་ཧཱུྃ་སོ་མ་ཧཱུྃ་ལས་རི་རབ་རིན་པོ་ཆེ་སྣ་བརྒྱའི་རང་བཞིན་གྲུ་བཞི་པ་རྡོ་རྗེ་རྩེ་ལྔ་པས་མཚན་པ་དེའི་སྟེང་དུ་བཾ་ལས་སྣ་ཚོགས་པདྨའི་ལྟེ་བར་ཧཱུྃ་ལས་སྣ་ཚོགས་རྡོ་རྗེ་དེའི་ལྟེ་བར་བྲུམ་ལས་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་གཞལ་ཡས་ཁང་གྲུ་བཞི་སྒོ་བཞི་པ་ནང་དུ་འཛིན་པ་སེར་དམར་ལྗང་དཀར་པོའི་འཛིན་པ་ལྔའི་སྟེང་པད་སྐོར་ལས་སེར་པོ་རིན་པོ་ཆེ་རྒྱན་དུ་མས་སྤྲས་པ་དེའི་སྟེང་དུ་གསེར་གྱི་ཀ་ར་ཧི་ལ་ལྟ་བུའི་མུ་ཏིག་གི་དོ་ཤལ་དང་དོ་ཤལ་བཞི་པ་འཕྱང་བ། དེའི་སྟེང་དུ་པད་སྐོར་ལས་སྔོན་པོ་ལ་རི་བ་དཀར་པོ་མགོ་ཐུར་དུ་བསྟན་པ་ལྟ་བུས་སྤྲས་པའི་སྟེང་དུ་པདྨ་བཞད་པའི་དབྱིབས་ཅན་གྱི་འདོད་ཡོན་དང་བཅས་པའི་ཕྱི་རོལ་དུ་འདོད་ཡོན་གྱི་སྣམ་བུ་དམར་པོ་ལ་གནས་པའི་ལྷ་མོ་རྣམས་ཀྱིས་ཆུ་ཚོད་འཛིན་པ་བྱ་བ། སྒོ་བཞིར་ཀ་བ་བཞི་བཞིས་བཏེགས་པ་ལྟ་བ་སྣམ་བུ་བཞི་བཞི་དང་ལྡན་པའི་སྟེང་དུ་ཆོས་འཁོར་གྱི་གཡས་གཡོན་དུ་རི་དྭགས་ཕོ་མོ་བཅས་པ་ནང་ཀ་བ་བརྒྱད་ཀྱིས་བཏེགས་པའི་སྟེང་དུ་རྡོ་རྗེ་དུང་ཞལ་མིག་མང་རིས་སུ་བྲིས་ནས་དབུས་སུ་གྱུར་པའི་སྟེང་དུ་རྡོ་རྗེ་ནོར་བུ་རིན་པོ་ཆེ་ཏོག་གིས་སྤྲས་པ། གཞལ་ཡས་ཁང་ཕྱི་མའི་ནང་དུ་དེའི་ཤེལ་གྱི་རྩེ་དང་མཉམ་པའི་གཞལ་ཡས་ཁང་གྲུ་བཞི་སྒོ་བཞི་པ་ལྟ་བ་མེད་པ་མཚན་ཉིད་ཐམས་ཅད་ཡོངས་སུ་རྫོགས་ཏེ། དེ་ལྟར་གཞལ་ཡས་ཁང་ཕྱི་ནང་གཉིས་ལྡན་གྱི་ཕྱི་རོལ་དུ་སྣ་ཚོགས་པདྨ་དང་རྡོ་རྗེ་ར་བ། དེའི་ཕྱི་རོལ་དུ་ཡེ་ཤེས་ཀྱི་མེ་རབ་ཏུ་འབར་བར་གྱུར་པའི་གཞལ་ཡས་ཁང་གི་སྟེང་དང་འོག་གི་ས་གཞི་ཐམས་ཅད་ཤར་སྔོ་ལྷོ་སེར་ནུབ་དམར་བྱང་ལྗང་དབུས་དཀར་བའི་གཞལ་ཡས་ཁང་ནང་གི་དབུས་སུ་འཁོར་ལོ་སྔོན་པོ་རྩིབས་16་པ་ལྟེ་བ་མུ་ཁྱུད་དང་བཅས་པའི་དབུས་སུ་ཨ་སེང་ཨ་ལས་སེང་གེ། ཤར་དུ་ཧཱུྃ་དཀར་ཧཱུྃ་ལས་གླང་ཆེན། ལྷོ་རུ་དྲག་མོ་དྲག་ལས་རྟ་མཆོག། ནུབ་ཏུ་རི་མོ་རི་ལས་རྨ་བྱ། བྱང་དུ་ཨང་དཀར་ཨང་ལས་ཁ་ནི་ཀའི་དེབ་དཀར་རིན་པོ་ཆེ་བྲིས་ཡང་རྒྱན་རྒྱ་ཆེ་བ། དེའི་གནས་ཐམས་ཅད་དུ་ཧྲཱིཿ་ལས་པདྨ་དང་ཨཱཿ་ལས་ཟླ་བའི་གདན་དང་བཅས་པར་གྱུར། དབུས་ཀྱི་གདན་གྱི་སྟེང་དུ་ཨོཾ་ལས་འཁོར་ལོ་དཀར་པོ་ཨོཾ་གྱིས་མཚན་པ་ལས་དཔག་ཏུ་མེད་པའི་འོད་ཟེར་འཕྲོས། གཞལ་དུ་མེད་པ་སེམས་ཅན་གྱི་དོན་མཛད་པ་12ཀྱི་ཚུལ་དུ་མཛད། སླར་འདུས་ཐུགས་ཀྱི་ཡི་གེ་ལ་ཐིམ་པས་ཡོངས་སུ་གྱུར་པ་ལས་བཅོམ་ལྡན་འདས་ཀུན་ལས་རྣམ་པར་སྣང་མཛད་ཀུན་ཏུ་གངས་རིའི་བུ་མོ་ལྟ་བུ་ཞལ་བཞི་དཀར་བ་མཆོག་གིས་གཟིགས་པ། ཕྱག་གཉིས་ཏིང་ངེ་འཛིན་གྱི་ཕྱག་རྒྱ་མཛད། རིན་པོ་ཆེའི་རྒྱན་ཐམས་ཅད་ཀྱིས་བརྒྱན་པ། དར་དཀར་པོ་སྟོད་གཡོགས་དང་སྨད་གཡོགས་གསོལ་བ། ཞི་བའི་སེམས་དང་བཅས་ཤིང་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། དེ་ཡང་ངན་སོང་གི་རྒྱུད་ཐམས་ཅད་ཡོངས་སུ་སྦྱང་བའི་ཏིང་ངེ་འཛིན་ལ་མཉམ་པར་འཇོག་བཞིན་པ། ཉི་མ་དངོས་ཀྱི་རྒྱ་ཡུལ་དང་མངའ་བ། ཕྱོགས་བཞིར་ཧཱུྃ་ལས་རྡོ་རྗེ་ཧཱུྃ་གིས་མཚན་པ། ཏྲཾ་ལས་རིན་པོ་ཆེ་ཏྲཾ་གྱིས་མཚན་པ། ཧྲཱིཿ་ལས་པདྨ་རི་ཡིས་མཚན་པ། ཨཱཿ་ལས་སྣ་ཚོགས་རྡོ་རྗེ་ཡིས་མཚན་པ། ཧཱུྃ་ལས་དཔག་ཏུ་མེད་པའི་འོད་ཟེར་འཕྲོས། གཞལ་དུ་མེད་པ་སེམས་ཅན་གྱི་དོན་མཛད་པ་12ཀྱི་ཚུལ་དུ་མཛད། སླར་འདུས་ཐུགས་ཀྱི་ཡི་གེ་ལ་ཐིམ་པས་ཡོངས་སུ་གྱུར་པ་ལས་ཤར་དུ་སྐྱོང་བའི་རྒྱལ་པོ་ཀུན་ཏུ་དཀར་པོ་ཕྱག་གཉིས་མཉམ་གཞག་གི་ཕྱག་རྒྱས་རྡོ་རྗེ་རྩེ་ལྔ་པ་ལྟེ་བར་འཛིན་པ། ལྷོ་རུ་སྐྱེས་མཆོག་རིན་ཆེན་མཐིང་ག་གཡས་མཆོག་སྦྱིན་དང་གཡོན་པས་ཏིང་ངེ་འཛིན་གྱི་ཕྱག་རྒྱས་རིན་པོ་ཆེ་ཕྱག་དགུ་པ་འཛིན་པ། ནུབ་ཏུ་ཤཱཀྱ་རི་དབང་དམར་སེར་ཕྱག་གཉིས་ཏིང་ངེ་འཛིན་གྱི་ཕྱག་རྒྱས་པདྨ་འཛིན་པ། བྱང་དུ་མེ་ཏོག་ཆར་གྱིས་སྣ་ཚོགས་མདོག་གཡས་བརྒྱ་བྱིན་དང་གཡོན་པས་ཏིང་ངེ་འཛིན་གྱི་ཕྱག་རྒྱས་སྣ་ཚོགས་རྡོ་རྗེ་འཛིན་པ། ཞི་བ་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས། ཟླ་བ་དབུས་ཀྱི་རྒྱ་ཡུལ་དང་ལྡན་པ། མཚམས་བཞིར་ཟླ་བའི་གདན་ལ་ཧཱུྃ་ལས་འཁོར་ལོ་ཧཱུྃ་གིས་མཚན་པ། ཏྲཾ་ལས་རྡོ་རྗེ་ཏྲཾ་གྱིས་མཚན་པ། ཧྲཱིཿ་ལས་པདྨ་རི་ཡིས་མཚན་པ། ཨཱཿ་ལས་ཨུཏྤ་ལ་ཡིས་མཚན་པ། དཀར་པོ་ནི་འོད་ཟེར་འཕྲོས། གཞལ་དུ་མེད་པ་སེམས་ཅན་གྱི་དོན་མཛད་པ་12ཀྱི་ཚུལ་དུ་མཛད། སླར་འདུས་ཐུགས་ཀྱི་ཡི་གེ་ལ་ཐིམ་པས་ཡོངས་སུ་གྱུར་པ། ཤར་ལྷོ་གཅན་མ་མ་དཀར་མོ་གཡས་སྤྱན་གྱིས་བགྲད་པའི་འཁོར་ལོ་འཛིན་པ། ལྷོ་ནུབ་བདུད་མ་མ་གི་སྔོན་མོ་གཡས་གཏོར་ཆེན་འཛིན་པ། ནུབ་བྱང་བདུད་ཁུ་བ་དཀར་མོ་དམར་མོ་གཡས་པདྨ་འཛིན་པ། བྱང་ཤར་བདུད་ཁྲོས་མ་ལྗང་ཁུ་གཡས་ཨུཏྤལ་འཛིན་པ། བཞི་ཀ་ཡང་དེ་ལ་བརྟེན་ཏེ་བཞུགས་པ། དེའི་ཕྱི་རོལ་དུ་འཁོར་ལོ་སྔོན་པོ་རྩིབས་16་པ། པད་ཟླའི་གདན་དང་ཤར་གྱི་རྩིབས་བརྒྱད་ལ་ཧཱུྃ་ལས་རྡོ་རྗེ་ཧཱུྃ་གིས་མཚན་པ། ཛཿ་ལས་ལྕགས་ཀྱུ་ཛཿས་མཚན་པ། ཧཱུྃ་ལས་མདའ་གཞུ་ཧཱུྃ་མཚན་པ། ཏི་ལས་རྡོ་རྗེ་ཏིས་མཚན་པ། དེ་རྣམས་ལས་འབར་བའི་མེ་རི་འོད་ཟེར་གང་། ཞི་བདེ་མི་དབང་སེམས་ཅན་གྱི་དོན་མཛད་པ་12་ཀྱི་ཚུལ་དུ་མཛད། སླར་འདུས་ཆོས་ཀྱི་ཡི་གེ་ལ་ཐིམ་པས་ཡོངས་སུ་གྱུར་པ། རྩིབས་དང་པོ་ལ་རྡོ་རྗེ་སེམས་དཔའ་དཀར་པོ་གཡས་པའི་སོར་མོ་གསུམ་བསྒྲེང་བའི་རྩེ་མོར་རྡོ་རྗེ་འཛིན་ཅིང་གཡོན་དྲིལ་བུ་བསྐོར་བས་བརྟེན་པ། གཉིས་པ་ལ་རྡོ་རྗེ་སེམས་དཔའ་དམར་པོ་ཕྱག་གཉིས་ཀྱིས་ལྕགས་ཀྱུ་འཛིན་པ། གསུམ་པ་ལ་རྡོ་རྗེ་ཞགས་པ་དམར་པོ་རྡོ་རྗེ་དང་ཨུཏྤལ་ལས་མཚན་ཏེ་མདའ་གཞུ་བསྣམས་པའི་འཕགས་པས་བརྒྱན་པ། བཞི་པ་ལ་རྡོ་རྗེ་ལེགས་པ་ལྗང་ཁུ་ཕྱག་གཉིས་ཀྱིས་རྡོ་རྗེ་རྩེ་ལྔ་པ་གཉིས་བཟུང་ནས་ལན་གསུམ་བྱིན་པ། ལྷོ་རྩིབས་བརྒྱད་ལ་བྲམ་ལས་རིན་པོ་ཆེ་བྲམ་གྱིས་མཚན་པ། ཡ་ལས་ཉི་མ་ཡིས་མཚན་པ། བི་ལས་རྒྱལ་མཚན་བིས་མཚན་པ། ཧ་ལས་སུ་བ་ཕྲེང་བ་ཡིས་མཚན་པ། དེ་རྣམས་ལས་འབར་བའི་མེ་རི་འོད་ཟེར་འཕྲོས། ཞི་བདེ་མི་དབང་སེམས་ཅན་གྱི་དོན་མཛད་པ་12་ཀྱི་ཚུལ་དུ་མཛད། སླར་འདུས་ཆོས་ཀྱི་ཡི་གེ་ལ་ཐིམ་པས་ཡོངས་སུ་གྱུར་པ་ལས། རྩིབས་དང་པོ་ལ་རྡོ་རྗེ་རིན་ཆེན་སེར་པོ་གཡས་རིན་པོ་ཆེ་དྲིལ་བུ་འཛིན་ཅིང་གཡོན་དྲིལ་བུ་བསྐོར་བས་བརྟེན་པ། གཉིས་པ་ལ་རྡོ་རྗེ་གཟི་བརྗིད་དམར་སེར་གཡས་ཉི་མའི་དཀྱིལ་འཁོར་རྡོ་རྗེས་མཚན་པ་འཛིན་ཅིང་གཡོན་དེ་ལ་བརྟེན་པ། གསུམ་པ་ལ་རྡོ་རྗེ་རྒྱལ་མཚན་སྔོན་པོ་གཡས་ནོར་བུའི་ཏོག་གིས་སྤྲས་པའི་རྒྱལ་མཚན་གྲགས་པ་གཡོན་དུ་བསྒྲེང་ཞིང་གཡོན་དེ་ལ་བརྟེན་པ། བཞི་པ་ལ་རྡོ་རྗེ་ཞི་བ་གཡས་སུ་ཕྲེང་བ་ཁ་སྤྲོད་གཡས་སུ་འཛིན་ཅིང་གཡོན་དེ་ལ་བརྟེན་པ། ནུབ་ཀྱི་རྩིབས་བརྒྱད་ལ་རི་ལས་པདྨ་རིས་མཚན་པ། ཏི་ལས་རལ་གྲི་ཏིས་མཚན་པ། ཀྲུམ་ལས་འཁོར་ལོ་ཀྲུམ་གྱིས་མཚན་པ། བ་ལས་ལྕེ་བས་མཚན་པ། དེ་རྣམས་ལས་འབར་བའི་མེ་རི་འོད་ཟེར་འཕྲོས། ཞི་བདེ་མི་དབང་སེམས་ཅན་གྱི་དོན་མཛད་པ་12་ཀྱི་ཚུལ་དུ་མཛད། སླར་འདུས་ཆོས་ཀྱི་ཡི་གེ་ལ་ཐིམ་པས་ཡོངས་སུ་གྱུར་པ་ལས། རྩིབས་དང་པོ་ལ་རྡོ་རྗེ་མཆེ་བ་དམར་པོ་ཕྱག་གཡོན་པདྨའི་གོང་བུ་བསྐོར་ཏེ་གཡས་པའི་ཁ་འབྱེད་པ། གཉིས་པ་ལ་རྡོ་རྗེ་རྣོན་པོ་མཐིང་ག་གཡས་རྡོ་རྗེས་མཚན་པའི་རལ་གྲི་འདེབས་པའི་ཚུལ་དང་གཡོན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་པོ་ཏི་འཛིན་པ། གསུམ་པ་ལ་རྡོ་རྗེ་གཡོན་སེར་པོ་གཡས་པའི་གུང་མོ་རྩེ་ལས་འཁོར་ལོ་རྩིབས་བརྒྱད་པ་བསྐོར་བའི་ཚུལ་དང་གཡོན་དེ་ལ་བརྟེན་པ། བཞི་པ་ལ་རྡོ་རྗེ་དམར་བ་དམར་པོ་གཡས་རྡོ་རྗེ་མཚོན་ཆའི་ཆས་འཛིན་ཅིང་གཡོན་དེ་ལ་བརྟེན་པ། བྱང་གི་རྩིབས་བརྒྱད་ལ་ཀཾ་ལས་སྣ་ཚོགས་རྡོ་རྗེ་ཀཾ་གིས་མཚན་པ། རཾ་ལས་གོ་ཆ་རམ་གྱིས་མཚན་པ། ཁྱམ་ལས་མཆེ་བ་ཁྱམ་གྱིས་མཚན་པ། ཀྲམ་ལས་རྡོ་རྗེ་ཀྲམ་གྱིས་མཚན་པ། དེ་རྣམས་ལས་འབར་བའི་མེ་རི་འོད་ཟེར་འཕྲོས། ཞི་བདེ་མི་དབང་སེམས་ཅན་གྱི་དོན་མཛད་པ་12་ཀྱི་ཚུལ་དུ་མཛད། སླར་འདུས་ཆོས་ཀྱི་ཡི་གེ་ལ་ཐིམ་པས་ཡོངས་སུ་གྱུར་པ་ལས། རྩིབས་དང་པོ་ལ་རྡོ་རྗེ་ལས་སྣ་ཚོགས་རྡོ་གཡས་རྡོ་རྗེ་དང་གཡོན་དྲིལ་བུ་འཛིན་པ། གཉིས་པ་ལ་རྡོ་རྗེ་སྲུང་བ་སེར་པོ་ཕྱག་གཉིས་ཀྱིས་རྡོ་རྗེ་གོ་ཆ་འཛིན་པ། གསུམ་པ་ལ་རྡོ་རྗེ་རྣོ་ཞིང་ནག་པོ་ཕྱག་གཉིས་རྡོ་རྗེ་མཚོན་ཆའི་ཟིལ་པ་ཞལ་གྱི་གྲྭ་གཉིས་སུ་འཛིན་པ། བཞི་པ་ལ་རྡོ་རྗེ་ཁུ་ཚུར་སེར་པོ་ཕྱག་གཉིས་ཀྱིས་རྡོ་རྗེ་རྩེ་ལྔ་པ་གཉིས་རྩེ་རེ་རྩེ་རེ་འཛིན་པ།